གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་དང་པོའི་ཚེས་པ་16་དང་། ཕྱི་ལོ་2020་ལོའི་ཕྱི་ཟླ་གསུམ་པའི་ཚེས་པ་10་རེས་གཟའ་མིག་དམར་རེད། དེ་རིང་གི་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་ནང་། ལོ་ལྟར་འཛམ་གླིང་ས་ཕྱོགས་སོ་སོར་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་སྲུང་བརྩི་ཞུ་བཞིན་པ་ལྟར། འདི་ག་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་པའི་བོད་མི་རྣམས། གྲོང་ཁྱེར་ནིའུ་ཡོག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་རྒྱ་ནག་གཞུང་ཚབ་ཁང་གི་སྒོ་ཁར་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། སྐབས་དེར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གི་སྐུ་ཚབ། ཨ་རིའི་རྒྱ་ནག་ཉམས་ཞིབ་ཀྱི་གྲོས་ཚོགས་འཐུས་མི་ཚོགས་ཆུང་གི་སྐུ་ཚབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱོགས་བཞུགས་སྤྱི་འཐུས། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་དོན་གྲུབ་དབང་ཆེན་ལགས། རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སོགས་ནས་རིམ་པས་དུས་དྲན་སྲུང་བརྩི་གསུང་བཤད་གནང་པ་མ་ཟད། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གི་སྐུ་ཚབ་བཀྲ་ཤིས་དོན་གྲུབ་མཆོག་ནས་དཔལ་ལྡན་བཀའ་ཤག་གི་སྲིད་སྐྱོང་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་པའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རང་ཡལ་དུ་འགྲོ་བའི་ངན་རྩིས་རྒྱག་གི་ཡོད། དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་བར་དུ་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་རྒྱུ་ཡིན་པའི་བརྡ་ལན་གསལ་པོ་སྤྲོད་ཀྱི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཆོལ་ཁ་གསུམ་གྱི་མི་མང་རྣམས་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་བོད་ཀྱི་བདེན་མཐའ་གསལ་ཐབས་དང་། གཞིས་བཞུགས་བོད་མིའི་རེ་བ་སྐོང་ཐབས་སུ་འབད་བརྩོན་མུ་མཐུད་ཞུ་བཞིན་ཡོད་ཅེས་གསལ་ཡོད་པ་རེད། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་པའི་ནང་། མི་ཐོག་གསར་པ་ཚོས་ངེས་པར་དུ་མཁྱེན་དགོས་པ་ཞིག་ལ། ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་ཧམ་བཟུང་མ་བྱས་ཀྱི་བར་དུ་བོད་དེ་རང་དབང་རང་བཙན་གཙང་མ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་ད་བར་འཛམ་གླིང་མི་མང་དང་སོ་སོའི་མི་མང་ཕན་ཚུན་ལ་མགོ་སྐོར་བཏང་སྟེ། དངོས་ཡོད་གནས་ཚུལ་སྦས་འགེབས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་ཀྱི་རྫུན་གཏམ་བདེན་སྒྲིག་ཐུབ་ཐབས་ཀྱི་གཡོ་སྒྱུའི་འཁྲབ་སྟོན་སྣ་ཚོགས་བྱེད་བཞིན་ཡོད། རྒྱལ་སྤྱི་སྟེང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་གི་རྫུན་གཏམ་གཡོ་སྒྱུའི་འཁྲབ་སྟོན་ལ་ཡིད་ཆེས་ནམ་ཡང་བྱེད་ཀྱི་མེད་ཅེས་འཁོད་ཡོད་པ་རེད། གཤམ་ལ་དུས་དྲན་སྲུང་བརྩི་དང་འབྲེལ་རྒྱལ་སྤྱིའི་ལས་ཁུངས་དང་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་སྟོན་པའི་རྔམ་སྟོན་ཁྲོམ་སྐོར་འདི་འདྲ་ཞིག་གནང་སོང་། མཉམ་འབྲེལ་རྒྱལ་ཚོགས་འདི་འཛམ་བུ་གླིང་ནང་ལ་འགྲོ་བ་མིའི་ཐོབ་ཐང་ཆེད་དུ་བཙུགས་བཞག་རྒྱུ་ཅིག་ཡིན་པ་ཡིན་ན། China out of Tibet now! China out of Tibet now! Tibet for Tibetans! Tibet for Tibetans! Wake up, wake up, United Nations! Wake up, wake up, United Nations! United Nations, speak for Tibet! United Nations, speak for Tibet! Right now, right now! ཨ་ནི་བོད་དེ་ད་རྒྱ་ནག་གི་དབང་སྒྱུར་བྱས་ནས་ད་མི་རབས་གཅིག་བརྗེད་འགྲོ་གི་ཡོད་རེད། ཡིན་ན་ཡང་ད་བོད་ས་ཡོངས་རྫོགས་བཙན་འཛུལ་བྱས་ཡོད་རེད། ད་ང་ཚོ་གི་སེམས་ཁམས་དེ་ནམ་ཡང་རྒྱ་ནག་གིས་བཙན་འཛུལ་བྱས་ཡོད་མ་རེད། བཙན་འཛུལ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་2008་ཀྱི་རྗེས་ལ་ཨ་ནི་བོད་དེ་ད་འཛམ་གླིང་གི་རྫོང་ཁ་ཆེན་པོ་ཞིག་གི་གྱུར་ཡོད་རེད། ད་སྔོན་དང་མ་འདྲ་བ་གི་ད་ལོ་རྒྱུས་ཀྱི་ནང་ལ་ད་ཧ་ལས་པའི་ད་ཉག་ཕྲ་བོ་གི་དུས་ཅིག་ལ་སླེབས་ཡོད་རེད། ཨ་ནི་བོད་ཀྱི་ད་ཅིག་འགྲོ་འདུག་སྤྱོད་གསུམ་གྱི་རང་དབང་དེ་ཚོ་དམ་དྲག་བྱེད་ཡ། ཨ་ནི་ལྷག་པར་དུ་ད་སྲོལ་རྒྱུན་གྱི་ཅིག་བསླབ་པ་སློབ་གཉེར་དེ་ཚོ་ལ་ཅིག་གཏོར་བཤིག་བཏང་ཡ། ཨ་ནི་ད་ནང་བཞིན་ད་བོད་ཀྱི་ཅིག་སྲོལ་རྒྱུན་གྱི་འཚོ་བ་དེ་ཚོ་རྩ་མེད་བཟོ་གི་ཡོད་པ། ད་སྔོན་མ་ཡིན་ན་ང་ཚོ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་སྨྲ་བརྗོད་རང་དབང་དེ་ཚོ་གི་སྐོར་བཤད་གི་ཡོད། ད་ད་ལྟ་ཡིན་ན་བོད་ཀྱི་ནང་ལ་མི་མང་པོ་ཅིག་ལ་འཚོ་བ་གི་དཀའ་ངལ་འཕྲད་གི་ཡོད། ད་བོད་ཀྱི་ས་ཆ་ཡོངས་རྫོགས་དེ་ལ་ད་རྒྱ་ནག་གི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་འདྲ་མིན་སྣ་ཚོགས་ལ་ཁ་གཡར་ནས་ས་ཆ་ཚང་མ་རྒྱ་ནག་གཞུང་གིས་ད་བོད་མི་རིགས་ལ་འདོད་པ་ཡོད་མེད་ལ་མ་ལྟོས་པ་བཙན་དང་དབང་གིས་ཨ་ནི་བཙན་འཕྲོག་བྱས་ནས་འགྲོ་གི་ཡོད། ལྷག་པར་དུ་བོད་ཀྱི་ས་ཆ་ལ་ད་འཛུགས་སྐྲུན་སྤྱི་ཚོགས་རིང་ལུགས་ཀྱི་གྲོང་སྡེ་སོགས་ལ་འཛུགས་སྐྲུན་བྱེད་དགོས། ཨ་ནི་མི་མང་པོ་འདུ་འཛོམས་བྱས། ཨ་ནི་ད་ས་ཆ་གཅིག་ལ་ད་མི་རིགས་ད་མཚོ་སྔོན་འདྲ་བོ་ཡིན་ན་མི་རིགས་དྲུག་ཟིག་ཡོད། ད་རྒྱ་ནང་ནས་བོད་རྒྱ་མི་མང་པོ་ཅིག་ད་བོད་ནང་ལ་གནས་སྤོར་བྱེད་དགོས་ཡོད། དེ་འདྲ་སོང་ཙང་ཨ་ནི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་ལ་སོགས་པ་ད་དཀའ་ངལ་མང་པོ་ཅིག་འཕྲད་དགོས་ཡོད། ད་དེ་འདྲའི་གི་ཅིག་རྒྱུ་རྐྱེན་མང་པོ་ཅིག་གིས་ཨ་ནི་ང་ཚོ་གི་ད་མི་མང་པོ་ཅིག་ལ་ད་དཀའ་ངལ་མང་པོ་ཨ་ནི་སེམས་ཀྱི་ནང་གི་དཀའ་ངལ་དེ་བཟོད་མ་ཐུབ་པ་ཨ་ནི་མི་མང་པོ་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་རེད། ད་རང་ལུས་མེར་སྲེག་བཏང་པ་དེ་ང་ཚོ་མི་150་ང་གྲངས་ཅིག་གི་ཁ་གྲངས་བྱེད་དགོས་ཡོད་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་བ་དེ་གི་རྗེས་ལྗོངས་ལ་ད་ལྟ་ཡ་ང་བའི་གནས་ཚུལ་མང་པོ་ཅིག་ང་ཚོ་ཤེས་ཐུབ་ཡོད་མ་རེད། ཨ་ནི་རང་ལུས་མེར་སྲེག་མི་གཅིག་གི་རྗེས་ལ་ད་མི་ལྔ་དྲུག་དེ་འདྲའི་བཙོན་ཁང་ནང་ནས་ཡོད་རྒྱུ་བཙོན་འཇུག་བྱེད་རྒྱུ་ཨ་ནི་བེམ་པོ་བདག་པོ་རྒྱབ་ནས་ ཕུར་ད་དེ་ཚོ་ཕྱི་ལོགས་ལ་བཏང་ནས་དེ་འདྲའི་མང་པོ་ཅིག་ང་ཚོ་ད་ལྟ་ཡིན་ན་ང་ཚོ་གི་བོད་ནང་གི་གནས་ཚུལ་ཆ་ཚང་ཅིག་ང་ཚོ་བརྒྱུད་ལམ་གཅིག་ནས་རྒྱལ་སྤྱིའི་སྒང་ལ་འགྲེམས་སྤེལ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ང་ཚོ་ངེས་པར་དུ་ཕྱི་ལོགས་ཀྱི་ད་བོད་མི་ཡོད་དོ་ཅོག་གི་ང་ཚོ་གི་འགན་ཁུར་དེ་ད་བོད་ནང་གི་བོད་མི་གི་མགྲིན་ཚབ་པ་ཡིན་ཟེར་བ་རེད། བོད་མི་གི་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ད་མི་ཡོད་དོ་ཅོག་ལ་ད་འགན་ཁུར་ཆེན་པོ་ཅིག་ཡོད་རེད། ང་ཚོ་ཚང་མ་རྒྱལ་ཁའི་ཤོར་ཟིན་པའི་ད་མི་རིགས་ཅིག་སྐྱབས་བཅོལ་བ་ཅིག་ཆགས་ནས་ལོ་60་འགྲོ་གི་རེད། ཕྱི་ལོགས་སླེབས་ནས་ད་མི་རིགས་དེ་ད་བརྗེད་འགྲོ་གི་རེད། མི་རིགས་ཁ་ཤས་ཅིག་སླེབས་དགོས་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་བོད་པ་གི་ད་བོད་མི་རིགས་ཡོད་དོ་ཅོག་གི་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་དེ་དགོས་དགོས་རེད། རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་རེད། ད་རྒྱ་ནག་ཡིན་ན་བོད་ཀྱི་ད་རྡོག་རྩ་གཅིག་སྒྲིལ་དེ་མི་སྣ་གིས་གཏོར་གི་ཡོད་རེད། ད་ཕྱི་ལོགས་ལ་ཡིན་ན་རྡོག་རྩ་གཅིག་སྒྲིལ་དེ་དཔལ་འབྱོར་གྱིས་གཏོར་གི་ཡོད་རེད། མི་མང་པོ་ཅིག་རྒྱ་མི་གིས་བེད་སྤྱོད་གཏོང་གི་ཡོད་རེད། མི་མང་པོ་ཅིག་གིས་ཧ་མ་གོ་བ་ཅིག་ཁོ་ཚོ་གིས་ད་ཕྱོགས་རིས་ཀྱི་ད་དེ་འཐེན་འཁྱེར་དེ་འདྲ་འགྲོ་གི་རེད། ད་དེ་ཚོ་ཧ་ལས་པའི་སྐྱོ་བོ་རེད། སོ་སོ་རང་ཚུགས་མེད་པ། མི་རིགས་ཀྱི་ལ་རྒྱ་ཡོད་མདོག་མདོག་ཅིག་དེ་ལ་རྒྱ་མ་རེད་བ། དེ་ང་ཚོ་གི་ད་ངོ་ཚ་དགོས་ཡ་ཅིག་རེད། དེ་གིས་ང་ཚོ་ལ་ག་རེ་ཕན་ཐོགས་གི་འདུག་ང་ཚོ་ལ་ཐོབ་ཡ་ཅིག་འདུག་མི་འདུག་སུ་ལ་ཕན་ཐོགས་གི་འདུག་སུ་ལ་གནོད་བྱ་གི་འདུག་བོད་སྤྱི་ཡོངས་ཀྱི་རྩ་དོན་ལ་གནོད་བྱ་དགོས་ཡོད། དེ་ང་ཚོ་ངེས་པར་དུ་ཚང་མ་གིས་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད། ལྷག་པར་དུ་བོད་ནང་གི་གཞིས་ལུས་མི་མང་དེ་ཚོ་བློ་ཕམ་མ་ཡོང་བ་དང་། ཁོ་རང་ཚོ་གི་སེམས་དོན་དེ་ང་ཚོ་ནམ་ཡིན་ན་སྒྲུབ་ཐུབ་པ་ཅིག་དེ་ང་ཚོ་བྱེད་དགོས་ཡ་དེ་ང་ཚོ་བོད་མི་ཡོད་དོ་ཅོག་ལ་འགན་ཁུར་ཡོད་རེད། ད་ང་ཚོ་དེ་ལ་ལྷག་པར་དུ་ཅིག་བོད་དོན་ལས་འགུལ་རང་ལུས་མེ་སྲེག་གནང་ནས་ཨ་ནི་ཆབ་སྲིད་བཙོན་པ་དེ་འདྲ་བཙོན་འཇུག་བྱེད་རྒྱུ་དེ་འདྲ་ཡིན་བསམ་པ། ང་ཚོ་དེ་ལ་ལས་འགུལ་སྤེལ་གྱི་བསམ་པ་མི་མང་པོ་ཅིག་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་པ། ད་དེ་ཚོ་ཚང་མ་དངོས་གནས་དྲང་གནས་བཤད་ན་ཧ་ལས་པའི་སྐྱོ་བོ་རེད། བོད་ནང་ནས་མི་གི་ཚེ་སྲོག་བློས་གཏོང་བྱེད་དགོས་རེད། མི་གི་ལང་ཚོ་བློས་གཏོང་བྱེད་དགོས་རེད། ང་ཚོ་དེ་ནས་དུས་ཚོད་བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་སྐྱོ་བོ་རེད་བ། ང་ཚོ་བོད་ཁ་གིས་ང་ཚོ་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ཟེར་གོ། རྒྱལ་བ་རིན་པོ་ཆེ་གིས་རྟག་པར་གསུང་གི་འདུག་བ། ད་ཕྱི་ལོགས་ལ་ཡོང་ནས་བོད་དེ་ཚོ་བོད་མི་བོད་ནང་ལོགས་ཀྱི་གཞིས་བྱེས་བོད་མི་དེ་ཚོ་གི་ད་མགྲིན་ཚབ་པ་བྱེད་དགོས་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཁྱིམ་ཚང་གཅིག་གི་མི་ནང་བཞིན་གྱི་འདུ་ཤེས་བཟུང་དགོས་རེད། དེ་ང་ཚོ་འདུག་མི་འདུག་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་བ། ད་ད་ལྟ་ན་གཞོན་སྐྱེས་དེ་ཚོ་ལ་ང་ཚོ་གི་མིག་དཔེ་གཏོང་དགོས་ཡ། ང་ཚོ་གི་ད་ལྟ་གི་ད་དཔའ་བོ་དཔའ་མོ་དེ་ཚོ་གི་ཅིག་བསམ་བློ་དང་དེ་ཚོ་གི་མཐུན་སྒྲིལ། དེ་ཚོ་གི་སྙིང་སྟོབས། ཁོ་ཚོ་ལ་བརྒྱུད་སྤྲོད་བྱས་ནས་ཁོ་ཚོ་ལ་མིག་དཔེ་འཇོག་དགོས་ཡ་དེ་ང་ཚོ་ད་ལྟ་གི་ལས་འགན་ཅིག་ཆགས་ཡོད་རེད། ད་ལྟ་གི་དུས་ཚོད་འདི་ལ་ང་ཚོ་ཧ་ལས་པའི་ཉག་ཕྲ་བའི་ད་མི་རིགས་འདི་ལ་ད་ཉེན་ཁ་ཆེན་པོ་གི་དུས་སྐབས་ཅིག་ཆགས་ཡོད། ད་བོད་ནང་ཡིན་ན་ད་ནང་བཞིན་གི་ད་གོང་ནས་བཤད་པ་ནང་བཞིན་གི་ད་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་འདི་ཡིན་ན་ང་ཚོ་ཕྱི་ལོགས་ལ་མི་མང་པོ་ཡོང་དུས་ཙམ་པ་རང་བཞིན་གི་ད་བོད་ཀྱི་ཅིག་མཐུན་སྒྲིལ་རེད། བོད་ཀྱི་སྐད་ཡིག་རེད། བོད་ཀྱི་ཡུལ་སྲོལ་གོམས་གཤིས་མང་པོ་ཅིག་ད་ང་ཚོ་ཉམས་ཆག་འགྲོ་གི་ཡོད། འདི་ཚོ་ཚང་མ་ང་ཚོ་གི་ད་ལྟ་ནས་བདག་པོ་མ་བྱས་ན་མ་འོངས་པ་ང་ཚོ་གི་མི་རབས་འདི་མི་རབས་རྗེས་མ་དེ་གི་ད་ཉེས་ཆད་པ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་ཐུགས་འགན་བཞེས་དགོས་ཡ་དང་དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཅིག་འགན་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་ད་རྒྱ་ནག་དགྲ་བོ་ང་ཚོ་གི་ལུང་པ་བཙན་འཕྲོག་བྱས་ནས་ང་ཚོ་གི་ཆོས་དང་རིག་གཞུང་རྩ་མེད་བཏང་ནས་ང་ཚོ་བོད་རིགས་སྤུན་ཟླ་མི་གསོད་བཏང་ནས། ད་ལྟ་ཡིན་ན་མི་མང་པོ་བཙོན་འཇུག་བྱས་པ་རེད། 2008་ཀྱི་ད་ལྟ་བཙོན་པ་མང་པོ་ཅིག་ད་ལྟ་བཙོན་ཁང་ནང་ནས་ང་ཚོ་མྱིང་མ་ཤེས་ནས་ལབ་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་དགོས་ཡ་དེ་ང་ཚོ་ནམ་ཡང་མ་འགྲོ་ཞེས་བཤད་ཡ་དེ་ཡིན། དེ་ཚོ་ལ་དགོས་ཡ་དེ་དེ་རེད། ཁོ་ཚོ་ང་ཚོ་གི་མཐུན་སྒྲིལ་དེ་གཏོར་བརླག་བཏང་ཡ། མཐུན་སྒྲིལ་ཟེར་ཡ་དེ་དངོས་གནས་ང་ཚོ་གི་བླ་སྲོག་རེད། རྡོག་རྩ་གཅིག་སྒྲིལ་དེ་གི་སྒང་ནས་ང་ཚོ་གི་ད་བོད་ཀྱི་རྩ་དོན་དེ་སེལ་ཐུབ་ཀྱི་ཡོད་རེད། ང་ཚོ་ག་དུས་ན་རྒྱབ་སྐྱོར་བཙལ་དགོས་ཡ་དེ་གལ་ཆེན་པོ་རེད། རྒྱབ་སྐྱོར་དགོས་ཀྱི་རེད། ཡིན་ན་ཡང་གཙོ་བོ་དེ་སོ་སོ་གི་ཐོག་ནས་ནུས་པ་བཏང་ནས་སོ་སོ་རྡོག་རྩ་གཅིག་སྒྲིལ་གྱི་སྒང་ནས་བདེན་དོན་མཐའ་གསལ་ཡ་གི་ད་ཐབས་ལམ་ཡག་ཤོས་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་རེད། ཨ་ནི་ད་དུང་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཨ་ནི་སྐུ་གཟུགས་གསལ་ཐང་ངང་བོད་ཁ་བ་ཅན་ལ་མྱུར་མྱུར་དུ་ཕེབས་པ་དང་ཨ་ནི་བོད་གཞིས་བྱེས་གཉིས་ཀ་ལྷན་འཛོམས་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 རིང་ཕུན་ཚོགས་སྒྲོལ་དཀར་ཡིན། མི་ཞེ་དྲག་མང་པོ་འདུག་དེ་རིང་གཟའ་མིག་དམར་ཡིན། སྤྱིར་བཏང་བྱས་ན་ཕྱག་ལས་ཀྱི་དུས་ཚོད་རེད་བ། ཡིན་ནའི་གསུམ་བཅུའི་དུས་དྲན་ལ་མི་མང་པོ་ཞེ་དྲག་ཚོར་བ་རྣོ་བོའི་ཐོག་ནས་ཕེབས་ཤག་ཀོ་རོ་ན་བྷའི་ར་སི་དེའི་རྐྱེན་པས་མི་མང་པོ་ཞིག་ཞེད་སྣང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དེ་རིང་གི་ཉིན་མོ་དེ་ཨ་ནི་བོད་ཀྱི་དཔའ་བོ་དཔའ་མོ་ཁྲི་ཕྲག་མང་པོ་ལུས་སྲོག་ལོངས་སྤྱོད་བློས་བཏང་དང་། ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་མ་གྲོས་བསམ་པ་གཅིག་སྒྲིལ་གྱི་ཐོག་ནས་རྒྱ་དམར་བཙན་རྒྱལ་རིང་ལུགས་བོད་ནས་མཐར་སྐྲོད་བྱེད་ཀྱི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཟེར། ཉི་མ་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཉིན་མོ་ཅིག་ཡིན་ཙང་། ད་ཀོ་རོ་ན་བྷའི་ར་སི་གི་རྐྱེན་པས་ཀྱི་ན་ནས་ན་ཤི་ནས་ཤི་དེ་འདྲའི་གསུང་མཁན་དེ་འདྲ་ཡང་འདུག་ལས་ཀའི་རྐྱེན་པས་ཀྱི་ད་དགོངས་པ་རག་མ་རག་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་ཡིན་ན་ཁ་སང་ཇོ་རི་ཕར་ཕྱིར་འགྱངས་བྱས། དེ་རིང་ནད་པ་ལ་ཡ་ཆུ་ཚོད་ཁ་ཤས་ཅིག་ཨ་ནི་དགོངས་པ་སྤྲད་རོགས་བྱེད། དེ་རིང་གི་ཉིན་མོ་དེ་ང་ཚོ་བོད་མི་ས་ཡ་དྲུག་ལ་ཡ་ཨ་ནི་ག་རེ། ལོ་རྒྱུས་ནང་གི་ད་བརྗེད་ཐབས་མེད་པའི་ཉིན་མོ་ཅིག་ཡིན་ཟེར། ང་ཚོ་དུས་དྲན་གྱི་ཉིན་མོ་ཡིན་ཟེར་ལབ་དུས་ཙམ་ཡིན་དང་ཡིན་ཟེར་བཏང་གི་འདུག་ཨ་ནི་གཞན་པ་ཚོ་ཡང་ཕལ་ཆེར་ད་ག་ནང་བཞིན་ཡིན་གྱི་རེད་བསམ་འདུག་ད་ནས་ལས་ཀ་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། ལགས་འོང་། ངའི་མིང་ལ་བསྟན་འཛིན་དཔལ་འཛོམས་ཡིན། ངའི་མིང་ལ་བསྟན་འཛིན་ཚེ་སྐྱིད་ཡིན། ངའི་མིང་ལ་བསྟན་འཛིན་གསལ་སྒྲོན། ད་རིང་མི་མང་པོ་ཕེབས་ཤག་ཨ་ནི་ད་ལྟ་རྒྱབ་ལོགས་ལ་འདི་སྐད་རྒྱག་བཞིན་པ་རེད། འདི་སློབ་གྲྭ་དགོངས་པ་ཞུས་ནས་ལས་ཀ་དགོངས་པ་ཞུས་ནས་ཡོང་བ་ཡིན། ང་ཚོ་ཚང་མ་ངོས་སློབ་གྲྭ་འགྲོ་དགོས་རེད། ངོས་སློབ་གྲྭ་འགྲོ་དགོས་རེད། ཚང་མ་དགོངས་པ་ཞུས་ནས་ད་རིང་སོ་སོ་འགན་ཅིག་ཡོད་བསམ་ནས་ནི་ང་ཚོ་རྒྱབ་སྐྱོར་བྱེད་ག་ཡོང་ཡིན། བོད་པ་ཅིག་ཡིན་པ་ཆ་ནས་ནི་འདི་ད་རིང་འདི་སླེབས་ལ་ནི་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་བྱས་ནས་ཨ་ནི་སོ་སོའི་དུས་ཚོད་བཏོན་ནས་སླེབས་ཡིན། མཛད་རིམ་གསུམ་པ། བོད་ནང་གི་རྒྱལ་གཅེས་སྤུན་ཟླ་ཡོངས་ཀྱི་སྙིང་སྟོབས་ཞུམ་པ་མེད་པ་དེ་ལ་ཡ་ཕྱག་གསུམ་ཕུལ་བའི་ཐོག་ནས་མི་མང་ལ་ངོ་ཕུལ་ཡིན། ཡིད་བཞིན་ནོར་བུ། གཞིས་བྱེས་བོད་མི་ཚོ་ཚེ། དགྲ་བོ་ཤན་པ་བླ་མ། བཙན་རྒྱལ་རྒྱ་དམར། ང་ལ་བསྟན་འཛིན་ཆོས་གྲུབ་ཡིན། ཨ་ནི་ང་དེ་ནས་ཝ་ལུང་སྐྱིད་སྡུག་ནས་རེད་བ། ཨ་ནི་ད་རིང་ང་ཚོ་དེ་འཛོམས་མེད་དེ་ད་ང་ཚོ་དེ་10་མར་ཆི་སླེབས་ར། ལོ་རྟག་པར་སླེབས་པ་རེད། ད་རིང་གནམ་གཤིས་ཨོ་ཙི་འདུག་ད་རིང་གྱོང་མི་འདུག་ཚང་མ་ཨ་ནི་མི་མང་པོ་སླེབས་ཤག་གཞོན་སྐྱེས་དང་ཚང་མ་སླེབས་ཤག་ར། ཨ་ནི་ད་རིང་ད་ཝིག་ཌེ་སི་ཡིན་པའི་ཆ་ནས་ཨ་ནི་དགོངས་པ་མང་པོ་དགོངས་པ་རག་དཔེ་ཁག་པོ་དང་མི་ཚོ་ལ་ཨ་ནི་ངེད་ཚོ་རོགས་པ་ཁ་ཤས་དེ་འདྲ་སླེབས་ཐུབ་མ་སོང་། དགོངས་པ་རག་མ་སོང་ར། ང་རང་དགོངས་པ་རག་སོང་། ང་བདུན་ཕྲག་གཉིས་ལ་དགོངས་པ་ཞུས་ཡིན་པ། ཟླ་བ་གཅིག་གཉིས་ལ་ཡིན་ལ། ཨ་ནི་དཔེ་ཡག་པོ་འདུག་ད་རིང་། ངའི་མིང་ལ་ཚེ་རིང་སྟོབས་རྒྱལ། ང་ཝ་ལུང་སྐྱིད་སྡུག་གི་ཚོགས་གཙོ་ཡིན། དེ་རིང་མི་ཨོ་ཙི་མང་པོ་ཕེབས་ཤག་གང་ཡིན་ཟེར་ན་ད་ཝིག་ཌེ་སི་ཁེ་འདི་གང་ལ་ད་ལྟ་ན་ཚ་དེ་རྐྱེན་ཡིན་ཟེར། ད་ལྟ་ཡིན་ན་འདི་ལ་མི་མང་མང་པོ་ཞེ་པོ་ཕེབས་ཤག Stop the killing in Tibet! Stop the killing in Tibet! China lies, Tibetans die! China lies, Tibetans die! Free, free, free Tibet! China, China, China! Out, out, out! China! Out, out, out! No, no, no! China out of Tibet now! China out of Tibet now! Tibet belongs to Tibet now! China out murderers! China out murderers! Stop the genocide in Tibet! Chinese lie, Tibetans die! ཡིན་དུས་ཙམ་པ་མི་ཐོག་བརྗེ་འགྲོ་གི་ཡོད་རེད། ཡིན་དུས་དུས་ཚོད་ཀྱི་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་སྟོབས་ཤུགས་ཆེན་པོ་ཡིན་སྲིད་ཀྱི་རེད། རྒྱལ་ཁབ་མང་པོ་ཁོ་ལ་གུས་བརྩི་བྱེད་སྲིད་ཀྱི་རེད། ཡིན་ནའང་ང་རང་ཚོའི་གི་རྩ་དོན་མ་ཤོར་བྱས་བྱས་ནས། ང་རང་ཚོའི་མི་རིགས་འཐབ་རྩོད་དེ་མ་བརླག་པ་བྱས་བྱས་ནས་ལས་འགུལ་སྤེལ་དགོས་དེ་ང་ཚོའི་ལས་འགན་རེད། ང་ཚོས་དུས་རྟག་ཏུ་མི་རབས་གསར་པ་ཅིག་ཡིན་ཕྱིན་ནས་ག་རེ་ཞུས་བསྡད་ཀྱི་ཡོད་ཟེར་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་འདིའི་ནང་ལ་སྐྱེས་པ་ཙམ་ཅིག་གིས། ཤ་ཁྲག་རུས་གསུམ་གྱི་བོད་མི་ཡིན་པ་ཙམ་ཅིག་གིས་ང་ཚོ་འཐབ་རྩོད་པ་རེད། ང་ཚོ་ལ་ལངས་ཕྱོགས་ཀྱི་དབྱེ་བ་ཟིན་དགོས་མ་རེད། ང་ཚོ་ལ་ལུང་ཚན་གྱི་དབྱེ་བ་ཁྱེར་ཆོག་གི་མ་རེད། ང་ཚོ་བོད་ཡིན། ང་ཚོ་བོད་མི་རིགས་ཀྱི་བོད་པ་ཡིན། ང་བོད་ནང་ལོགས་ཀྱི་གཞིས་བཞུགས་བོད་མི་གཅིག་གི་མགྲིན་ཚབ་པ་ཡིན་བསམ་པའི་གི་ང་ཚོ་གི་ལས་འགུལ་སྤེལ་དགོས་རེད། བོད་ནང་ལོགས་གཞིས་བཞུགས་བོད་མི་ཚོ་ལ་རྔམ་སྟོན་ཁྲོམ་སྐོར་བྱེད་དགོས་ཀྱི་རང་དབང་ཡོད་མ་རེད། འགྲོ་འདུག་གི་རང་དབང་ཡོད་མ་རེད། ཆོས་དད་ཀྱི་རང་དབང་ཡོད་མ་རེད། ཐ་ན་རང་གི་རྩ་བའི་བླ་མའི་གི་སྐུ་པར་འབྲི་སྦྱོང་བྱེད་ཀྱི་རང་དབང་ཡོད་མ་རེད། འདི་འདྲའི་གི་རང་དབང་གིས་ཕོངས་བསྡད་པའི་གི་ང་ཚོའི་གི་མི་རིགས་གཅིག་གི་རང་དབང་ལུང་པའི་ནང་ལ་མགྲིན་ཚབ་ཡིན་ཟེར་བཞིན་ལས་འགུལ་སྤེལ་དེ་ང་ཚོའི་ལས་འགན་རེད། ཡིན་དུས་ཙམ་པ་བོད་པ་མི་རེ་ངོ་རེ་གིས་ང་ཚོའི་གི་འཁྲི་བའི་ལས་འགན་ཅིག་ཡིན་བསམ་པའི་གི་ལས་དོན་སྒྲུབ་ཡ་དེ་ང་ཚོའི་གི་ལས་འགན་ནང་གི་ཨང་དང་པོ་དུ་ཆགས་ཀྱི་ཡོད་རེད། ངས་ག་དུས་ནས་ག་རེ་ཤོད་ཀྱི་ཡོད་ཟེར་ན། མི་ཐོག་བྱེད་དགོས་དུས་ཙམ་པ་ལ་སེམས་ལ་འགྱོད་པ་མེད་པ་ཅིག་བྱེད་དགོས་རེད། འགྱོད་པ་མེད་པ་དེ་ག་རེ་ཟེར་ན། སོ་སོའི་མི་ཐོག་སྒང་ལ་བོད་རང་བཙན་ཐོབ་བྱས་ནས་བོད་ལ་ལོག་ཡ་དེ་ཚང་མའི་རེ་བ་རེད། གལ་སྲིད་རང་བཙན་མ་ཐོབ་པ་ཡིན་ནའི་ཀྱང་སོ་སོའི་མི་ཐོག་གསར་པ་དེ་ལ། སོ་སོའི་སྤུ་གུ། སོ་སོའི་གི་ཚ་བོ་ཚ་མོ་ལ། ཨོ་ང་ཚོའི་སྐབས་ལ་བྱས་ཡོད་ད། འགྱོད་པ་མེད་ད། ག་རེ་ཡིན་ནའི་ཀྱང་བློས་བཏང་བྱས་ཡོད། འཐབ་རྩོད་བྱས་ཡིན་ནའི་ཡང་བྱུང་མ་སོང་། ཁྱེད་རང་ཚོས་མུ་མཐུད་ནས་རྒྱུན་འཁྱོངས་བྱེད་རོགས་བྱེད། མུ་མཐུད་ནས་འབད་བརྩོན་བྱེད་རོགས་ཟེར་ཏེ་ང་ཚོའི་མི་རིགས་ཀྱི་ཆོད་སེམས་དེ་ནས་བཅང་དགོས་རེད། Country. Looking out at this sea of faces, I can tell you something right now. We have courage. We have grit. And I have no doubt that as long as we continue to raise our voices and unite under our undying belief in human rights and freedom, we have the power to one day see a free Tibet. ཐུགས་རྗེ་གནང་། བོད་རྒྱལ་ལོ། Stop the torture in Tibet! Stop the torture in Tibet! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Stop the killing in Tibet! Stop the killing in Tibet! Stop lying to the world! Stop lying to the world! བོད་རང་བཙན། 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 རྒྱ་དམར་བོད་ནས། བོད་རང་བཙན། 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 ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།